བཟང་མོ་ལགས། ཨ་ནི་ཁྱེད་རང་ད་ས་གནས་ག་བ་ཡིན་ན་ག་ཁྱེད་རང་གི་ཚོགས་གཙོ་ཡིན་གསུངས་སོང་། བུད་མེད་ལྷན་ཚོགས་ཚོགས་གཙོ་ཡིན་ས་བྱུང་བ་ག་རེ་ད་གནང་ཆགས་ཀྱི་དེ་རེད་ཤག་ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ས་གནས་འདི་འདྲས་ཅིག་ཨ་ནི་འདི་དྲི་བ་རྒྱག་དུས། ཨ་ནི་ང་རང་འདི་ས་གནས་ལ་བསྡད་མཁན་བྱས་ད་གང་བྱས་ཁོ་རང་ཚོ་གི་ད་སྤྱིར་བཏང་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚོགས་མི་ཅིག་ཡིན་རེད་བ། ད་ལྟ་ང་ཚོ་རྒྱུན་ལས་དེ་འདྲས་བྱེད་མ་མྱོང་ནའི་ང་ཚོགས་མི་ཅིག་ཡིན། ཨ་ནི་འགོ་ནས་གཞུག་ད་ངས་ཆ་ཚང་ཞུས་ན་ད་རིང་པོ་ཞུ་ཆགས་ཀྱི་འདུག་ར། ཡིན་ནའི་ཚོགས་གཙོ་སྐབས་15་དེ་ག་རེ། ད་ཌི་སོལ་ལབ་ཆགས་ར། དེ་ག་ལ་ན་སྒོ་རྒྱབ་འོ་ག་རེ་ཁོ་རང་གི་ནོར་འཁྲུལ་དེ་འདྲས་ཀྱི་ཁོ་རང་ད་དྲི་བ་རྒྱག་རེད། ང་ཚོས་དེ་ལ་ཛ་དྲག་ཚོགས་ཆུང་ཅིག་བཙུགས་རེད་བ། ཁོ་རང་ཚོ་དེ་ཨ་ནི་དེ་ལ་དྲི་བ་རྒྱག་ཁོ་རང་གི་ད་སྒོ་རྒྱག་དགོས་རྒྱུ་མཚན་ག་རེ་རེད་འདི་བཤད་པའི་སྐབས་དུས་ལ། ཨ་ནི་འདི་འདྲའི་རྒྱུ་མཚན་དམིགས་སུ་བཀར་ནས་ག་རེ་གས་བཤད་ཡོད་མ་རེད། ད་ཁོ་རང་གི་ཚོགས་གཙོ་གི་ནོར་འཁྲུལ་ཆེ་ཤོས་ཀྱི་འདི་འདྲའི་གན་གས་ད་ཡོད་མ་རེད། ད་ཚོགས་གཙོ་ཁོ་རང་གི་ད་འདི་ཟུར་གྱི་སྐད་ཆ་ག་རེ་ཡིན་ནའི་མེད་ནའི་ད་གང་ཅི་དྲི་བ་འདི་ངེད་ཀྱི་ཨ་ནི་ད་ས་གནས་ཀྱི་ཛ་དྲག་ཚོགས་ཆུང་དང་ཡིན་ནའི་རེད། ཨ་ནི་དབུས་ཀྱི་བུད་མེད་ལྷན་ཚོགས་ལ་ཁ་པར་བཏང་ནས་ངས་སྐད་ཆ་དྲིས་བྱུང་ཟེར་བ། དོན་དག་ག་རེ་བྱས་ནས་ཨ་ནི་ངས་སྒོ་བརྒྱབ་ཀྱི་ཡོད་རེད་ཟེར་ལབ་དུས་ཨ་ནི་ཁོ་རང་ཚོ་མི་གཉིས་ལས་ཡོད་མ་རེད། ཨ་ནི་འདི་བྱས་ནས་ཨ་ནི་སྒོ་རྒྱག་དགོས་རེད། ཨ་ནི་སྤྱིར་བཏང་བུད་མེད་ལྷན་ཚོགས་ཀྱི་སྒྲིག་གཞི་ནང་ལོགས་ལ་མང་ན་13། ཉུང་ན་མི་བདུན་ལབ་ནས་ཡོད་རེད་ལབ་འདུག་ཨ་ནི་ཁོ་རང་ཚོ་གི་སྒྲིག་གཞི་ནང་ལ་འདི་རེད་ཤག་ཡིན་ནའི། ཨ་ནི་མི་ད་ངེད་ཀྱི་དྲི་བ་དེ་ག་རེ་རེད་ལབ་ན་མི་བདུན་ལས་ཉུང་བ་ཡོད་ན་ཨ་ནི་ག་རེ་བྱས་རེད་ལབ་དེ་ང་ཚོ་སྒྲིག་གཞི་སྒང་ལ་མེད་དུས། ཨ་ནི་འདི་འདྲས་ཟེར་ནས་ཨ་ནི་འོ་དེ་ལ་ཨ་ནི་ང་ཚོ་གི་དེ་སྒོ་རྒྱག་ཆོག་ཡས་ཀྱི་ད་ཛ་དྲག་ཚོགས་ཆུང་དེ་ལ་སུས་ཀྱི་བསྐོས་བཞག་པ་ཡིན་ནའི་དེ་ལ་ཛ་དྲག་ཚོགས་ཆུང་ཅིག་བསྐོས་རེད། དེ་ང་རང་གི་ག་རེ་སྒེར་གྱི་བསམ་པ་ལ་ཡིན་ནའི་དེ་སུ་གང་ལས་སྒོ་རྒྱག་ཡས་ཀྱི་ངེད་ཀྱི་ཐོབ་ཐང་ཡོད་རེད་བསམ་གྱི་མི་འདུག་ར། དེ་སྒོ་རྒྱག་དགོས་ཡས་ཀྱི་ག་ལབ་ན་དེ་ང་ཚོའི་གི་བུད་མེད་ལྷན་ཚོགས་ཀྱི་སྒྲིག་གཞི་ཁོ་རང་ནང་ལོགས་ལ་ཡོད་མ་རེད་བ། གང་ཅི་མི་ད་བདུན་ལས་ཉུང་བ་ཡོད་ན་ཨ་ནི་ག་རེ་བྱེད་དགོས་རེད་ལབ་ཡས་དེ་སྒྲིག་གཞི་ནང་ལ་མེད་དུས། ཨ་ནི་ད་ལྟ་ང་ཚོའི་གི་ཚོགས་ཆེན་ད་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་མ་ཚོགས་བར་དུ་ལ་ཨ་ནི་འདི་སྒང་ལ་ག་རེ་ད་ས་གནས་སྐབས་15་དེ་སྒོ་རྒྱག་དགོས་ཡོད་ད་འདི་འདྲའི་རྩིས་མེད་བཏང་དགོས་ཡོད་ད། ཨ་ནི་ལམ་སང་ཛ་དྲག་ཚོགས་ཆུང་སྐབས་16་ལངས་ངེས་དེ་ཛ་དྲག་ཚོགས་ཆུང་གི་ཨ་ནི་ད་དེ་ལ་ཛ་དྲག་ཚོགས་ཆུང་འདི་གཅིག་བཙུགས་ཡོད་རེད་བ། ཁྱེད་རང་ཕལ་ཆེར་མཁྱེན་གྱི་ཡོད་ན་ཛ་དྲག་ཚོགས་ཆུང་དེ་སྐབས་དང་པོ་ནས་བྱས་ནས་སྐབས་14་གི་ཨ་ནི་ཚོགས་གཙོ་ཡོད་རྒྱུ་དེ་འདྲ་རེད་ར། ད་འདི་ལ་ཁ་ཤས་ཚོགས་གཙོ་མ་ཡོང་ནི་ཚོགས་གཞོན་ཡོང་མཁན་དེ་འདྲ་བྱུང་ཡོད་རེད་བ། ཡིན་ནའི་ཛ་དྲག་ཚོགས་ཆུང་གི་ནང་ལོགས་ལས་ཨ་ནི་ད་གང་ཅི་སྐད་ཆ་གསལ་པོ་ཡོད་མ་རེད། ཁོ་རང་ཚོ་ཚོགས་འདུ་ཚང་དང་པོ་ཚོགས་རེད། ཚོགས་འདུ་དང་པོ་དེ་ད་མི་མང་གིས་ཧ་གོ་གོ་མ་རེད། འདི་ནང་ལ་ཨ་ནི་ག་ལབ་དགོས་རེད། ཁ་པར་ལ་ལག་པ་འཆང་ཆོག་མེད། འདི་ལ་པར་རྒྱག་ཆོག་མེད། འདི་ལ་ག་གེ་ད་འདི་ཛ་དྲག་ད་བེད་ཁོ་རང་ནག་ཁུང་གི་ནང་ལོགས་ཁོ་རང་ཚོ་ཚོགས་འདུ་ཚོགས། ཨ་ནི་བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་ལམ་སང་ཨ་ནི་ག་རེ་ད་ཛ་དྲག་སྐབས་16་བླངས་རོགས། ངས་སྐབས་16་བླངས་རྒྱུ་འདི་རང་ལ་ངེད་ཀྱི་ད་སྐབས་16་གི་འོས་མི་སུ་ཡིན་དང་མིན་པ་ཨ་ནི་ག་རེ་མིན་པ་བྱས་ར། སྐབས་16་བླངས་ཡས་ཁོ་རང་ལ་ངེད་ཀྱི་ནོར་འཁྲུལ་རེད་ལབ་ཡོད། ག་རེ་བྱས་ན་སྐབས་15་མགོ་ཁོ་རང་རྒྱག་ཐུབ་ཡོད་མ་རེད་བ། ད་ལྟ་ང་རང་བསམ་པ་ལ་ལབ་དུས་སྐབས་16་སྐབས་15་གི་ད་ལྟ་ཚོགས་གཙོ་འདི་ནོར་འཁྲུལ་བྱས་ནས་བཏོན་ད་ལབ་ན་འོ་ད་སུ་གང་ལས་བཏོན་ཡོད་མ་རེད། མོ་རང་གི་ནོར་འཁྲུལ་བྱས་ཡོད། ད་གང་ཅི་ལ་ཁོང་ཚོ་གི་མི་གཉིས་དེ་ཨ་ནི་ཆོག་པ་མ་རེད་ལབ་ནི་ལབ་ཀྱི་ཡོད་རེད། ད་མི་གཉིས་ད་ངས་ང་ཚོས་དངོས་གནས་བྱས་ན་འདི་སྐད་ཆ་འདི་ཆོག་དང་མ་ཆོག་གི་ང་ཚོས་གི་ཁྲིམས་ལ་ག་རེ་འདུག་ང་ཚོ་བུད་མེད་ལྷན་ཚོགས་ཀྱི་དངོས་གནས་བྱས་ན་སྒྲིག་གཞི་དང་མཐུན་པའི་གི་ག་རེ་ཟེར་བ་རེད། ད་ཡོད་པ་ར་ཅིག་ཡིན་ན་འགྲིག་ཡོད་རེད། འདི་སྒྲིག་གཞི་དང་ཁོ་རང་ལ་ཡོད་མ་རེད་བ། ད་ང་ཚོ་གཉིས་ལས་མེད་ན་ཨ་ནི་སྒོ་རྒྱབ་དགོས་ཡས་དེ་འདི་སྒྲིག་གཞི་ལ་མེད་དུས་ཨ་ནི་ངས་འདི་ག་འདྲས་ཟེར་ནི་ཨ་ནི་དེ་ལ་མོས་མཐུན་བྱེད་མཁན་ཁོ་རང་ནས་དཔེ་ནོར་འཁྲུལ་རེད་ལབ་ད་དབུས་ནས་རྩོད་པ་རེད། ད་དེ་གང་ཅི་འདི་གང་ལོགས་ལ་གཙང་མ་བཟོས་འོར་བ་དེ་འདི་བྱས་ནས་ད་ལྟ་ང་སྐབས་16་གི་འོས་མི་ལ་ག་རེ་ད་ངོས་ལེན་མེད་པ་དེ་འདྲའི་ཁྱོན་ནས་རང་མེད། སྐབས་16་བླངས་ཡས་ཁོ་རང་ལ་ངེད་ཀྱི་ནོར་འཁྲུལ་རེད་ལབ་ནས་ཞུ་གི་ཡོད། དེ་འདྲའི་ཛ་དྲག་ཚོགས་ཆུང་ལ་སུ་གང་ལས་ཐོབ་ཐང་ཡོད་མ་རེད། སྒྲིག་གཞི་གི་སྒང་ལ། འོ་ད་དེ་འདྲའི་འདྲ་བོ་ཞིག་ད་ད་ལྟ་བུད་མེད་ལྷན་ཚོགས་གཉིས་ཆགས་བསྡད་ཡོད་རེད། ཨ་ནི་ད་བུད་མེད་ལྷན་ཚོགས་སྐབས་15་ཡང་ཡོད་རེད། སྐབས་15་ལ་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་ཡོད་རེད། སྐབས་16་ལ་དེ་ག་ནང་ཡོད་རེད་བ། ད་གང་ཅི་ལབ་དུས་ས་གནས་ལ་དཔེ་རང་ཨ་ནི་ད་ཟིང་ཆ་ཞེ་པོ་ཆགས་བསྡད་ཡོད་རེད། ཕར་ཚུར་ད་ཁྱོད་དང་ང་ལབ་དེ་ཆགས་དུས་ང་ཚོ་སྤྱི་བོར་སེམས་ཡོད་ངེས་ཅིག་ད་དེ་འདྲ་ཡིན་པའི་སྐབས་དེར་ད་ངས་ཏིས་ཡ་གི་ལ་དབུས་ཁོ་རང་ཐེངས་མ་གཉིས་ཕོན་བཏང་། ཐེངས་མ་གཉིས་ཕོན་བཏང་བའི་སྐབས་དེར་དྲི་བ་ལ་ལན་ཅིག་རྒྱག་གི་མི་འདུག་ཨ་ནི་ཁོ་རང་མོ་རང་དབུས་ཀྱི་ད་ལྟ་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་མོ་རང་གིས་གསུང་ཡས་ལ་ག་རེ་ལབ་ན། ཁྱེད་རང་ཚོ་ཨ་ནི་ག་རེ་དབུས་ག་རེ་བུད་མེད་ལྷན་ཚོགས་ཀྱི་ཨ་ནི་དང་པོ་ཉིད་ལ་ཚོགས་མི་ཡིན་པས་ལབ་ནས་སྐད་ཆ་དྲིས་ཀྱི་འདུག་ང་ཚོགས་མི་ཡིན་ལབ་ནས་ངས་ཞུས་པ་ཡིན། ཚོགས་མི་ཡིན་པར་བྱས་ན་ཁྱེད་རང་ཚོ་ང་ཚོ་ལ་ཨ་ནི་གུས་བརྩི་བྱེད་དགོས་རེད། གལ་སྲིད་ཁྱེད་རང་ཚོ་ང་ཚོ་ལ་གུས་བརྩི་ཡོད་ན་ཨ་ནི་ཁྱེད་རང་ང་ཚོས་ཐག་ག་རེ་གཅོད་པ་ར་ཅིག་ཡིན་ནའི། འདི་རང་ལ་ཁྱེད་རང་ཚོས་མོས་མཐུན་བྱེད་དགོས་རེད་ལབ། ད་འདི་ལྟ་ངས་རྦད་དེ་ང་བཙོན་པ་དབང་ཡོད་འདྲ་བོ་ཞིག་ང་རང་འདི་སྐབས་འདི་རང་གི་བསམ་བློ་ཞིག་འཁོར་སོང་ར། ཨ་ནི་ཁོ་རང་ཚོ་དེ་ལ་ཕྱི་ཟླ་12་ཏ་རིག་25་ལ་ཁོ་ངས་ཁ་པར་བཏང་ཡོད་སྐབས་དེ་ལ་ཁོ་རང་ཕྱི་ཟླ་12་ཏ་རིག་25་ལ་ཡོང་གི་ཡིན་གསུངས། ཨ་ནི་ཕྱི་ཟླ་12་25་ལ་སྒུག་པ་ཡིན། ཨ་ནི་ག་རེ་ད་གང་ཅི་ཕེབས་ཐུབ་མ་སོང་། ཡང་བསྐྱར་ངས་ཁ་པར་བཏང་དུས་ཨ་ནི་ཁོ་རང་ཚོ་གིས་ད་སྐད་ཆ་གཞན་པ་ག་རེ་ཡིན་ནི་མེད་ནི་ཨ་ནི་དེ་ཡོང་ཐུབ་མ་རེད། ད་སྤྱིར་བཏང་བི་ས་དང་དེ་འདྲས་ཀྱི་སྐད་ཡོད་མ་སྲིད་པ་མ་རེད། ཨ་ནི་གང་ཅི་སྤྱི་ཟླ་གསུམ་པ་ལ་ཕེབས། ཏ་རིག་6་རེ་ཅིག་ལ་ཕེབས། ཏ་རིག་4་རེ་ཨ་མི་ཚེས་4་རེ་ཅིག་ལ་ཕེབས་ར། དེ་དུས་ཕེབས་ད་ད་ལྟ་བར་དུ་ད་རྙོག་གླེང་ད་ལྟ་ལྷག་བསྡད་ཡོད་རེད། ཁོ་རང་ཚོ་ང་ཚོ་ལ་ག་རེ་གསུང་རེད། ད་ང་ད་དཔེ་དགའ་སོང་ར། ཁོ་རང་ཚོ་དེ་ལ་ཕེབས་ཐུབ། ཁོ་རང་ཚོ་དེ་ལ་ཕེབས་ཐུབ། ད་ལྟ་ང་ཚོ་དངོས་གནས་འདི་དཔེ་ཡག་པོ་ཅིག་ཆགས་ཀྱི་རེད་བསམ་སོང་། ཁོ་རང་ཚོ་ད་ག་རེ་སྐབས་15་མཉམ་དུ་གི་སྐབས་15་དང་ཁོ་རང་ཚོ་འོས་མི་མཉམ་དུ་ལ་མི་ད་ག་རེ་ཚོགས་འདུ་ཐེངས་མ་བཞི་ལྔ་ཙམ་ཅིག་ཚོགས་ཤག་དེ་ནང་ད་སྤྱི་མཐུན་ཚོགས་པ་ནང་ལ་ཐེངས་མ་གཅིག་ཚོགས་ཤག་གང་ཅི་ཡང་ངས་ད་ལྟ་བར་དུ་ཐག་གཅོད་ཐུབ་ཡོད་མ་རེད། ཨ་ནི་ད་ལྟ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་མི་མང་གི་ད་བུད་མེད་ཀྱི་ད་ཚོགས་ཆུང་ཟེར་ནས་ག་རེ་ཅིག་བཟོས་ཡོད་ར། ད་ང་ཚོ་ཕར་ཚུར་དེ་ནང་ལ་ང་ཚོས་ཕར་ཚུར་ཁོ་རང་ཚོ་ས་གནས་ཀྱི་ད་ལྟ་སྤྱི་མཐུན་ཚོགས་པ་བྱས་དེ་ནང་ད་ཚང་མ་ལ་ད་བུད་མེད་ལྷན་ཚོགས་ཡོད་རྒྱུ་ཚང་མ་ལ་ང་ཚོ་ད་ཁག་50་54་ཞིག་དེ་གའི་ཆ་ཚང་ལ་ང་ཚོས་ཀྱི་འདི་བཏང་ཨི་མེལ་བཏང་ཡོད་རེད། ད་ཁོ་འདིའི་སྒང་ལ་ཁྱེད་རང་ཚོ་ཨ་ནི་ད་ག་རེ་ཡིན་ནའི་གཅིག་གནང་རོགས་གནང་ཟེར་འདི་ལབ་དུས་སུ་གང་གིས་དེ་དཔེ་དངོས་གནས་ང་དེ་དངོས་གནས་དཔེ་ཐབས་སྐྱོ་བོ་ཞིག་མཐོང་སོང་ར། དཔེ་ས་གནས་བུད་མེད་ལྷན་ཚོགས་སུ་གང་གིས་ང་ཚོ་ལ་ཨ་ནི་དེ་འདྲ་ཟེར་ནས། ས་གནས་བུད་མེད་ལྷན་ཚོགས་སུ་གང་གིས་ང་ཚོ་ལ་ཡིག་ལན་འབྱོར་མ་སོང་། ཨ་ནི་ཡི་གེ་ང་ཚོས་ཡིག་ལན་ཐེངས་མ་གཉིས་བཏང་ཡི་རྗེས་ལ་ཨ་ནི་དབུས་བུད་མེད་ལྷན་ཚོགས་ནས་ཨ་ནི་ང་ཚོ་ལ་ཨ་ནི་ཨེག་ནོ་ལེཇ་ད་ད་ལྟ་འདི་ཁྱེད་རང་ཚོ་གི་འདི་འབྱོར་སོང་། ཨ་ནི་ཡིན་ནའི་ད་ལྟ་ང་ཚོ་ཕར་ཚུར་ཐུག་ཐུབ་ཡས་མི་འདུག་ག་ཅི་ལབ་ན་ཨ་ནི་ཕར་ཚུར་གཡས་གཡོན་ལ་བསྡད་ཡོད་རེད། ང་ཚོ་མི་ད་འདི་ལ་མི་300་ཙམ་ཞིག་གིས་ཕར་ཚུར་སྐད་ཆ་བཤད། ད་ད་ལྟའི་གི་དྲ་རྒྱ་འདིའི་ནང་ལ་དྲ་རྒྱ་ག་རེ་ལབ་དགོས་རེད། དུས་རབས་འདིའི་ནང་ལོགས་ལ་ཨ་ནི་ང་ཚོ་ཕར་ཚུར་བགྲོ་གླེང་བྱེད་ཐུབ་ཀྱི་མི་འདུག་ལབ་ན་དེ་དེ་ཡ་མཚན་འདྲ་བོ་ཞིག་རེད། ང་རང་བསམ་པ་ལ་ནི་དབུས་བུད་མེད་ལྷན་ཚོགས་ཀྱིས་ང་ཚོའི་བུད་མེད་ལྷན་ང་ཚོའི་ས་གནས་མི་མང་བུད་མེད་ཚང་མ་ལ་ང་མཐོང་ཆུང་བརྩི་རྒྱུ་འདྲ་བོ་ཅིག་གི་ཚོར་བ་ཅིག་སྐྱེས་སོང་ར། ཨ་ནི་འདི་སོང་ཙང་བཟང་མོ་ལགས་ང་ཁྱེད་རང་ལ་ཅིག་ད་སྐུ་ཅིག་དགོངས་དག་ད་ཡིན་ཕལ་ཆེར་ཕལ་ཆེར་ཨིན་དེ་འདྲ་བོ་ཅིག་ཡིན། ད་ལྟ་ང་ཚོས་ད་དུང་ཐག་གཅོད་ཡོད་མ་རེད། ད་དུང་བུད་མེད་ལྷན་ཚོགས་དབུས་བུད་མེད་ལྷན་ཚོགས་ག་ཚོད་ང་ཚོ་དེ་ལ་ད་ལག་ལེན་འདི་ཁོ་རང་ཚོ་ང་ཚོ་ཐག་མ་གཅོད་དེ་འདི་ཟེར་ད་བཞག་བཞག་པ་ར་ཅིག་ན་ཨ་ནི་སྐབས་15་འགྲོ་བསྡད་ཀྱི་རེད། སྐབས་16་འགྲོ་བསྡད་ཀྱི་རེད། ང་ཚོ་དེ་ལ་ས་གནས་མི་མང་ད་ག་འདྲའི་བུད་མེད་ལྷན་ཚོགས་ཁོ་རང་ལ་བརྩི་བཀུར་མེད་རྒྱུ་ཅིག་ཆགས་བསྡད་ཀྱི་འདུག་བུད་མེད་ལྷན་ཚོགས་ལ་ག་རེ་ལབ་དགོས་རེད། ད་འདི་མེད་རྒྱུ་ཅིག་ང་ཚོ་ཝེ་ལིའུ་མེད་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ད་འདི་ཕྱིར་ང་རང་ད་ལྟ་ང་འདྲ་བོ་མང་པོ་ཞིག་གིས་འདི་སེམས་འཚབ་ཞེ་པོ་ཞིག་འདུག་ད་ཕྱོགས་གང་ཡིན་དང་མིན་ལ་མེད་པ་བྱས། འོ་དེ་ད་ཕལ་ཆེར་ཕལ་ཆེར་ག་ས་ད་དགོངས་དག་ད་ཐེངས་མ་དང་པོ་གསུམ་ད་ཅིག་འཚབ་འཚབ་རོ་ཆགས་འགྲོ་གི་འདུག་སྐད་ཆ་བཤད་ད་ཅིག་ཆ་ཚང་ལ་ཨ་ནི་བཟང་མོ་ལགས་ཨ་ནི་ངས་ཁྱེད་རང་ད་ཁྱེད་རང་ཉི་མ་ས་གནས་འདི་ཚོགས་གཙོ་གནང་མྱོང་ཡོད་ཅིག་རེད་ཤག་ང་ཁྱེད་རང་ལ་ག་རེ་དྲི་བ་ཡོད་ན་ལབ་ན། ད་ང་ཚོས་ཀྱི་ད་ལྟ་ད་ས་གནས་ཆ་ཚང་ལ་ཨི་མེལ་ཞིག་བཏང་ཡོད་རེད་བ། ང་ཚོ་བུད་མེད་ནིའུ་ཡོག་ནིའུ་ཇར་སི་ས་གནས་མི་མང་ད་བུད་མེད་ཀྱི་ཨ་ནི་ང་ཚོས་ཀྱི་འདི་འདྲ་ཟེར་ནས་ཨི་མེལ་ཞིག་བཏང་ཡོད་རེད། ད་ང་ཚོ་ཕྱོགས་མཐའ་ཁག་ཚང་མ་ལ་ཨ་ནི་ཚུར་ཡིག་ལན་བཅས་མ་སླེབས་རྒྱུ་དེ་ཚོ་ད་ག་རེ་ངོས་འཛིན་དགོས་རེད། སྤྱིར་བཏང་ད་ལྟ་ད་འདི་ཁ་ཆེ་དྲ་རྒྱ་ནང་ལ་ག་ཚིག་ང་ཚོས་ཀྱི་Empowering Women ལབ་ནས་ང་ཚོས་ཀྱི་ཕེ་སི་བུག་ངོ་དེབ་ཀྱི་ད་ཅིག་བཟོས་ཡོད་རེད། ད་ག་ཚིག་ང་ཚོའི་དབུས་བུད་མེད་ལྷན་ཚོགས་ཁོ་རང་ཚོ་ང་ཚོ་ལ་ད་དཔེ་བདག་མེད་བྱས་དཔེ་མཐོང་ཆུང་བརྩིས་ཡ་ད་དེ་འདྲས་ག་རེ་ཟེར་དགོས་རེད། གན་གན་ཨ་ལན་ད་ལན་གན་མེད་པ་ར་བྱས་ན་ཨ་ནི་ང་ཚོ་དུས་ད་ངོ་དེབ་ནང་ལ་དུས་འགྲོ་ཡས་བྱས་པ་ཡིན། ཨ་ནི་ད་བོད་ད་བཟང་མོ་ལགས་ཀྱིས་གསུང་ཡས་ལ་ཁོ་ད་ཚོགས་གཙོ་ཕུད་དགོས་པའི་གི་རྒྱུ་མཚན་ཨ་ནི་རྒྱུ་ཨིན་དེ་ཟེར་ནས་འགའ་ཤས་ཀྱིས་གསུངས་གནང་ཟེར་བ། ད་འདི་ག་རེ་ད་ལྟ་ཚོགས་གཙོ་དེ་ལ་སྐབས་15་གི་ཚོགས་གཙོ་ལ་སུ་གང་ལ་ད་ནོར་འཁྲུལ་དེ་རིགས་ལ་སུ་གང་ལ་སྟོན་ཡས་ཡོད་མ་རེད། ཨ་ནི་ཁོ་རང་གཉིས་མི་གཉིས་ད་མི་གཉིས་ད་ནི་མི་གསུམ་ཡོད་ར། མི་གསུམ་ལས་མི་འདུག་ལབ་ནས་ཨ་ནི་ད་ཁོ་རང་ཚོ་སྒོ་བརྒྱབ་རེད་ལ། ཨ་ནི་འདི་སྒོ་བརྒྱབ་པའི་འདི་སྒྲིག་གཞི་ལ་མི་སྐྱོ་བ་འདི་ཨ་ནི་ཁོ་རང་ཚོ་ད་དབུས་ཡིན་ནའི་རེད། ཨ་ནི་ཁ་ས་ང་ཚོ་ས་གནས་ཀྱི་ད་ལྟ་ད་ཛ་དྲག་ཚོགས་ཆུང་གི་མི་ཡིན་ནའི་རེད། འོ་འདི་ཚང་མར་ཨིན་དེ་ཟེར་ཐོབ་ཐང་ཡོད་རེད་པས་ལབ་ནས་ད་སྒོ་བརྒྱབ་པའི་གི་ལམ་སང་ཚོགས་ཆེན་ཚོགས་ཡས་ད་ད་ང་ཚོ་སྒྲིག་གཞི་ལ་མི་སྐྱོ་འདི་ཨ་ནི། ག་རེ་དབུས་ཡིན་ནའི་འདྲ་ཨ་ནི་ས་གནས་ཀྱི་ག་རེ་ད་ཛ་དྲག་ཚོགས་ཆུང་གི་འདི་འདྲ་སུ་སྒོ་རྒྱག་ཡ་ལ་ཐོབ་ཐང་ཡོད་རེད་པས་ལ། འོ་དེ་ང་ཁྱེད་རང་ལ་ཅིག་ཞུ་འདོད་བྱུང་སོང་། ད་ཁྱེད་རང་ཚོགས་གཙོ་སོང་ཙང་ད་འདི་འདྲའི་མང་མཁྱེན་རྟོགས་མང་ང་ཡོད་རེད་བ། ཨོ་ཆོས་སྐྱིད་ལགས་རང་སྐད་ཆ་ཚང་མ་ཉན་ཡོད་ར། ད་ང་རང་གི་ཉམས་མྱོང་དུ་གང་ལབ་ཀྱི་ཡོད་ར། ད་ལྟ་ཚོགས་གཙོ་གི་སྒྲིག་གཞི་ག་ཀོ་ཞིག་འགལ་མི་འདུག་ཨ། སྒྲིག་གཞི་མ་འགལ་ནས་ཨ་ནི་རང་ཚོ་ནིའུ་ཡོག་གི་སྐབས་15་གི་བུད་མེད་ཚོགས་པ་ནང་ལོགས་ནས་ཨ་ནི་ཁག་གཉིས་ཆགས་འདུག་ཨ། གཉིས་ཆགས་འདུག་གང་ལ་གསུམ་དང་ལྔ་འགྲོ་ཅིང་ཟེར་བ། འདི་ཨ་ནི་ཡ་དབུས་ཀྱི་འདི་ཡིན་གཅིག་མིན་གཅིག་འདི་ལྟ་ཡ་གལ་ཆེན་པོ་རེད་རོ། ཨ་ནི་ད་ལྟ་ཚོགས་གཙོ་མར་ཕུད་དགོས་ཡོད་ལབ་ཀྱི་འདུག་ང་རང་ཚོ་བུད་མེད་ཚོགས་པ་གི་སྒྲིག་གཞིའི་ནང་ལོགས་ལ། ད་ཚོགས་གཙོ་ཕུད་ཅིག་ག་ལ་ཚོགས་གཙོ་གི་ལྐོག་ཟ་རུལ་སུངས་བྱས་ད་ཨ་ནི་ཅིག་ག་ད། མིང་བུད་མེད་ཚོགས་པ་གི་ལེ་ཊར་པེཌ་བེད་སྤྱོད་ལོག་པ་བྱས་འདྲ་བོ་ད་ཨ་འདྲ་མང་པོ་བརྗོད་ར་འོང་འདྲ་བྱས་ན་ཚོགས་གཙོ་ཕུད་ཡས་ཀྱི་འདོད་འདུག་འདི་ནི་ཚོགས་གཙོ་ཡི་ག་དགོས་བྱེད་མི་འདུག་ར། ཨ་ནི་ད་ད་ལྟ་ང་རང་གི་ཨ་འདྲ་ལྟ་བསྡད་འདུག་ཨ་ལ་ད་འདི་ད་ད་ལྟ་དབུས་དེ་ཚོ་མར་སླེབས་ནས་དབུས་ས་གནས་བུད་མེད་ཚོགས་པ་དབུས་གསུམ་མར་སླེབས་ནས་ཨ་ནི་ད་ལྟ་ཐག་གཅོད་འདི་ད་ལྟ་ཏག་ཏག་འདྲ་བོ་ཞིག་བྱེད་མི་འདུག་ར། ཏག་ཏག་འདྲ་བོ་བྱེད་མི་འདུག་གལ་སྲིད་སྒྲིག་གཞི་གསར་བ་གི་ད་ལྟ་བུད་མེད་ཚོགས་པ་ཚོགས་གཙོ་གིས་ཨ་ནི་འདི་ང་ཚོ་ལ་བརྩི་བཀུར་བྱེད་དགོས་རེད་ལབ་ཡ་འདྲ་བོ་ད་ཨ་ནི་ད་ལྟ་ང་ཚོ་ད་ང་ཚོ་ཚོགས་པ་ཁག་ག་བ་ཡིན་ན་མི་འདྲ་སྒྲིག་གཞི་འདི་གི་སྐད་ཆ་བཤད་ཀྱི་རེད་ད། ཅིག་ད་ལྟ་ས་གནས་ནིའུ་ཡོག་གི་བུད་མེད་ཚོགས་པ་ད་ལྟ་ཅིག་ད་ལྟ་རྙོག་དྲ་འདི་སྒང་ལ་མི་འདྲ་ཚོགས་གཙོ་ཡི་སྐད་ཆ་ག་བཤད་པ་མ་རེད། སྒྲིག་གཞི་འདི་ལྟ་ཡ་རེད། འདི་ལ་འགལ་འདུག་འགལ་མི་འདུག་ལྟ་ཡ་རེད། ད་འདི་ཚོགས་གཙོ་གི་སྒྲིག་གཞི་གསར་བ་འདི་མོ་རང་མོ་རང་གིས་བཟོས་འགྲོ་བྱས་ན་ཨེ་འདྲ་བཟོས་ཡོད་མ་རེད། འདི་དབུས་ཚོགས་གཙོ་ཁོ་རང་སྒྲིག་གཞི་འགལ་ཡོད་རེད། གལ་སྲིད་འདི་ཨེ་འདྲ་རྙོག་གླེང་འདི་སྒང་སྒྲིག་གཞི་གསར་བ་བཟོས་ཡོད་ན་མི་འདྲ་ཟླ་བ་6་སྔོན་ལ་ས་གནས་ཚང་མ་གི་བུད་མེད་ལྷན་ཚོགས་སྐད་བཏང་འགན་འཛིན་ལྷན་ཚོགས་ཅིག་ཚོགས་དགོས་རེད། འདི་སྒྲིག་གཞི་ང་ཚོས་ཨེ་འདྲ་ཨེ་འདྲ་ཅིག་བཟོས་ཡིན། དེ་ལ་ཨ་ནི་མང་མོས་ཐག་གཅོད་འགྲོ་གི་རེད། འདི་ལ་རྒྱབ་སྐྱོར་ཡོད་ན་ཡོད་མེད་ན་རེད། ཨ་ནི་སྤྱི་མོས་གང་ཡིན་ན་རེད། ག་རེ་ཡིན་ན་འདི་ལྟ་ཡ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད་རོ། སྒྲིག་གཞི་ཁ་བུད་མེད་ཚོགས་པ་སྒྲིག་གཞི་ད་ཁ་ཤས་ཅིག་ཡོད་རེད། ད་དེ་ནས་སྒྲིག་གཞི་གསར་བ་བླུག་ཡ་ཡིན་ན། སྒྲིག་གཞི་གསར་བ་ཅིག་བླུག་ཡ་ཡིན་ན་འདི་ས་གནས་38་37་ཡིན་ཅོ་འོན་ཏེ་གི་ས་གནས་བུད་མེད་ཚོགས་པ་ཚང་མ་སྐད་བཏང་ནས་ཚོགས་འདུ་ཚོགས་འགན་འཛིན་ལྷན་ཚོགས་ཨ་ནི་གཞི་ནས་སྒྲིག་གཞི་འདི་ནང་བླུག་དགོས་རེད། མང་མོས་ཐག་གཅོད་གང་འགྲོ་གི་རེད། སྤྱི་མོས་གང་འགྲོ་ན་ཡག་ཤོས་རེད། འོན་ཏེ་རེད། ད་ད་ལྟ་འདི་ག་རེ་འོང་འདི་འགྲོ་བྱས་ད་ང་རང་གི་ཉམས་མྱོང་གང་རོ། ད་ལོ་6་ཐམ་པ་བུད་མེད་ཚོགས་པ་བྱེད་ཡོད། ད་དེ་ད་ཐེངས་བཞི་ནས་པ་ཐེངས་ལོ་གཅིག་དང་ཕྱེད་ཀ་ནང་ལ་ང་ཚོ་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་ཚོགས་སྐོར་ལ་འདི་གི་ད་ཉམས་མྱོང་གང་ལ་འདི་ཤེས་ཡོད་རོ། སྒྲིག་གཞི་འགལ་མེད་ན་ཨ་ནི་ག་བྱེད་ཡ་མ་ད་ཡིན་ནས་དེ་རང་ཚོ་གི་ཡ་ས་གནས་བུད་མེད་ཚོགས་པ་དབུས་ལ་ཨ་ནི་འདི་བི་ལ་ཡ་ཡོད་རེད། ད་ན་སྐབས་15་ཡ་མོ་གོ་ཡ་སྐབས་16་མོ་གོ་ད་ང་ཚོ་འགོ་ནས་ཅིག་གསར་བ་ཅིག་ཝོ་ཊི་བླུགས་ན། འོན་ཏེ་ཞུས་ཡོད་པས་ལ་ནི་འོན་ཏེ་ཅིག་སྐད་ཆ་ཅིག་དྲི་འོ་བསམ་སོ། འོན་ཏེ་འདི་ལ་ཡ་ཡོད་རེད་བ། ན་སྐབས་15་ལག་པ་འཆང་གི་མེད། ན་སྐབས་16་ལ་ན་སྐབས་15་ལག་པ་འཆང་གི་མེད། སྐབས་16་ལག་པ་འཆང་གི་མེད། ད་འགོ་ནས་ཝོ་ཊི་གསར་བ་ཅིག་བླུགས། འོན་ཏེ་རང་ཚོ་འབོད་སྐུལ་ཞུས་ཡོད་པས།